རྒྱལ་གསར་དུ་ཚེས་པ་དང་བསྟུན་ནས་འཛམ་གླིང་ག་ས་གང་དུ་བཀྲ་ཤིས་བདེ་ལེགས་ཀྱི་རྟེན་འབྲེལ་ཞུས་ཡོད་ལ། གནམ་ལོ་གསར་དུ་ཚེས་པ་དང་བསྟུན་ཏེ་དང་ཕན་ཚུན་ལ་བཀྲ་ཤིས་ཤིང་དོན་འགྲུབ་པའི་ཁ་གཡང་བོས་དང་འབོད་བཞིན་པ་རེད། ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོར་ཁར་ལྟད་མོ་བ་ས་ཡ་1་ལྷག་དུས་བབ་ཐང་ཆེན་དུ་འདུ་འཛོམས་བྱས་ཏེ། གནམ་ལོ་གསར་ཚེས་ཀྱི་དགའ་སྟོན་རྟེན་འབྲེལ་ལ་རོལ་ཡོད། ལོ་འདི་ནི་གྲོང་ཁྱེར་ནིའུ་ཡོར་ཁ་གི་ལྟེ་བ་དེ་རུ་ལོ་གསར་བའི་རྟེན་འབྲེལ་མཛད་སྒོ་བསྡུས་པའང་100་ཐམ་པ་བ་ཡིན་ལ། ཨ་རི་གཅིག་པོ་མ་ཡིན་པར་དབྱིན་ཇི་དང་ཡོ་རོབ་ཀྱི་རྒྱལ་ཁབ་དག་གི་ལྟད་མོ་བ་མང་པོ་ཞིག་ཀྱང་ཆེད་དུ་གྲོང་ཁྱེར་ནིའུ་ཡོར་ཁ་ལ་ཕེབས་ཏེ། རྟེན་འབྲེལ་གྱི་མཛད་སྒོ་འདི་ལ་ཞུགས་ཡོད། བདེ་འཇགས་ཀྱི་ཆེད་དུ་ལོ་གསར་མཛད་སྒོ་དེ་ལ་ཞུགས་མཁན་རྣམས་ཀྱིས་ཆང་རག་འཐུང་མི་ཆོག་ལ། རྒྱབ་ཁུག་ཆེན་པོ་ཡང་འཁུར་མི་ཆོག་པ་རེད། དེ་བཞིན་དུ་འཛམ་གླིང་ས་ཁུལ་མང་པོ་ཞིག་ཏུ་ཡང་ཕྱི་ལོ་2008་གསར་དུ་ཚེས་པའི་དགའ་སྟོན་རྟེན་འབྲེལ་བྱས་ཡོད་པ་དང་། ཨོ་སི་ཀྲོ་ལི་ཡ་གི་གྲོང་ཁྱེར་སིད་ནེའི་ནང་དུ་མི་མང་པོས་གྲུ་ཁ་རུ་ཤོག་སྦག་གི་ལྟད་མོ་ལ་བལྟས་ཡོད་ལ། ཉི་ཧོང་གི་རྒྱལ་ས་ཐོ་ཁེའོ་ནང་དུ་ལྟད་མོ་བ་རྣམས་ཀྱིས་གནམ་ལོ་གསར་དུ་ཚེས་མ་ཐག་ཏུ་ལྒང་བུ་མང་པོ་བར་སྣང་དུ་བཏང་ཡོད། ཐའེ་ཝན་གྱི་རྒྱལ་ས་ཐའེ་པེ་གྲོང་ཁྱེར་དུ་མཛད་སྒོ་རྒྱ་ཆེན་པོ་ཞིག་ཚོགས་པ་རེད། ཨོ་ཁི་ལན་གྲོང་ཁྱེར་སོགས་སུ་ཤོག་སྦག་གི་ལྟད་མོ་ངོ་མཚར་ཆེ་བ་བསྟན་ཏེ་དགའ་སྤྲོའི་ཡོ་ལང་ལ་རོལ་ཡོད། སྦར་ཟིལ་གྱི་མཚོ་ཁ་ཞིག་ཏུ་མི་ས་ཡ་2་ལྷག་འདུ་འཛོམས་བྱས་ནས་ཤོག་སྦག་གི་ལྟད་མོ་ལ་བལྟས་ཡོད་ལ། དུས་ཚོད་སྐར་མ་20་ཐམ་པའི་རིང་ཤོག་སྦག་སྣ་ཚོགས་ཤིག་བརྒྱབ་སྟེ། ལྟད་མོ་བ་རྣམས་ཀྱི་མིག་གི་དཔལ་དུ་ངོམ་ཡོད།